ཡ་ད་དེ་རིང་ཡང་ཉི་མ་གསར་པ་ཅིག་ཨེ་འདིར་བསྡད། ཁྱེད་རང་ཚོ་ད་མིའི་གྲོགས་པོ། ཨེ་ནི་ལྷག་པར་ཆོས་གྲོགས་ཚོ་ཚང་མ་ལོག་ལ་ཡ་ཨེ་ནི་སྔ་དྲོ་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། ད་ཁ་སང་ཞུས་པ་ནང་བཞིན་རེད། ང་རང་ཚོ་ཚང་མ་ལོག་གི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་ཅིག་ས་ད་ལྷག་པར་འཛམ་བུ་གླིང་འདིའི་སྒང་ལ་མ་གཞི་ཨ་མདོ་དུད་འགྲོ་ཚོའི་ཆགས་སྡང་གི་ཐོག་ནས་རྙོག་དྲ་ཡོང་གི་ཡོད་རེད་དེ། ང་རང་ཚོ་མིའི་ཆགས་སྡང་ལ་ཡ་མིའི་རྣམ་དཔྱོད་འདིའི་ཆགས་སྡང་ལ་ཕ་གིའི་ཞབས་འདེགས་བསྒྲུབས་ནས། ཨེ་ནི་རྦད་དེ་མི་པའི་ཁྲི་ཕྲག་འབུམ་ཕྲག་གི་སྲོག་འགྲོ་ཡག་དང་ཨེ་ནི་ཕ་གི་དཀའ་ངལ་འཕྲད་ཡག་དེ་འདྲས་ད་མི་ཡིས་བཟོ་བསྡད་ཡོད་རེད། ཨེ་ནི་རང་ཉིད་ཨེ་ནི་སེམས་མ་དུལ་བའི་དབང་གིས་ཕ་གི་མི་ནང་ཚགས་ད་རྙོག་དྲ་ཡོད་པ་ཙམ་དུ་མ་ཟད་པའི་ཨེ་ནི་འཛམ་བུ་གླིང་འདི་སྒང་ལ་སྲོག་ཆགས་ཁྱོན་ནས་གྲངས་ཀྱིས་མི་ལང་བ་མང་པོ་ཅིག་ལ་ད་མི་ཕ་གི་ག་སོར་ཕ་གི་ད་བརྡབ་གསིག་བཏང་ཡག་ད་ཞེ་པོ་ཅིག་འདུག་ག་བྱས་ཙང་ག་དེ་འདྲ་ཡིན་དུས་ཙང་ནས་ད་ངས་རིམ་པ་དང་པོ་དེ་ང་རང་ཚོ་མི་རང་ཉིད་ཀྱི་ད་འཛམ་བུ་གླིང་དངོས་གནས་ཞིག་ད་ང་ཚོ་ཚང་མ་ལོག་གི་ཨེ་ནི་ཁ་གཅིག་གྲགས་བྱས་ནས་ཞི་བདེ་ཞི་བདེ་ཞི་བདེ་ཟེར་གི་ཡོད་རེད་པ། ད་བྱས་ཙང་ག་ད་ང་ཚོ་དངོས་གནས་དྲང་གནས་ཀྱི་ཞི་བདེ་ངོ་མ་ཞིག་ད་ཡོང་ཡག་དེ་གཙོ་བོ་གཙོ་བོ་ང་ཚོ་མི་ལ་ཐུག་འདུག་བ། བྱས་ཙང་ད་འདི་དེ་ད་ང་འདི་དྲན་གྱི་ཡོད་རེད། ཅིག་འཛམ་བུ་གླིང་འདི་སྒང་ལ་ད་སྔར་ལོ་རྒྱུས་ཀྱི་ནང་ལོགས་ལ་འཁྲུག་པ་རྒྱབ་ཡག་རེད་པ་ཞེ་པོ་ཡོང་གི་ཡོད་རེད། དཔེར་ན་དམག་ཆེན་གཉིས་པ་བར་དུ་དཔེ་འཁྲུག་པ་རྒྱག་ཡག་ཞེ་པོ་བྱུང་བ་རེད། ད་ལྟ་ཡིན་ནའི་འཁྲུག་པ་རྒྱབ་བསྡད་ཡོད་རེད། དེ་གས་དེ་ཨ་ནི་ཅིག་ང་ཚོ་ཟེར་ཅིག་ཆུང་ཆུང་ཅིག་ཨ་ནི་ང་ཚོ་དང་ཁྱོད་ཚོ་ཟེར་བྱས་ནས་ང་དང་ཁྱོད་ཟེར་ད་དེའི་རྐྱེན་པས་ཡོང་གི་ཡོད་བསྡད་པ་ཞིག་ཨ་ནི་ལོ་རྒྱུས་ཀྱི་ནང་ལ་ཆ་བཞག་པ་ཡིན་ན་རྒྱལ་པོ་ཚོས་ཅིག་གི་ད་སོ་སོའི་ད་མངའ་ཐང་དང་ཅིག་དེ་ཚོ་ད་ཕ་གི་སྐྱོབ་ཡག་དང་ཅིག་དེའི་དོན་དག་ལ་ཨ་ནི་འཁྲུག་པ་རྒྱབ་བསྡད་ཡག་ཅིག་ཡོང་བསྡད་ཀྱི་འདུག་ག་བྱས་ཙང་ངས་འཛམ་གླིང་ལ་འདི་བཤད་ཀྱི་ཡོད། ཨ་ནི་དམག་འཁྲུག་ཟེར་ཡག་དེ་ཨ་ནི་ཞིང་བྲན་ལམ་ལུགས་དང་འབྲེལ་བ་འདུག་ཞིང་བྲན་ལམ་ལུགས་བྱས་ནས་པའི་དེ་མི་གཅིག་གིས་ཨ་ནི་པའི་དབང་ཆ་རུ་ཆ་ཚང་ཟིན་ཁོ་རའི་པའི་ཅིག་དེ་རུ་ཅིག་ཟིན་བྱས་ད་དེའི་ཐོག་ནས་ཡོང་བསྡད་མཁན་ཅིག་གིས་དེ་རིང་ཁ་སང་འཛམ་བུ་གླིང་འདི་ད་གང་ལྟར་ང་ཚོ་བསམ་བློ་ཆེ་ས་ནས་བཏང་ཡོང་དུས་ད་མི་སྤྱི་རུ་དེ་བསམ་བློ་བཏང་ཡག་ཅིག་གཞི་རྐང་འཛམ་བུ་གླིང་འདི་སྒང་ལ་འགྱུར་བ་ཞེ་པོ་བྱུང་བསྡད་ཡོད་རེད། འཛམ་གླིང་དམག་ཆེན་གཉིས་པ་ཐག་ཆོད་པའི་དམག་ཆེན་གཉིས་པའི་རྗེས་ལ་ཡ་ད་འཛམ་གླིང་རྒྱལ་ཚོགས་བཙུགས་ནས་ཅིག་རྒྱལ་ཁབ་སོ་སོ་སོའི་སྐད་ཆ་མིན་པ་བྱས་འཛམ་བུ་གླིང་སྤྱི་པའི་རྒྱལ་ཚོགས་ཤིག་བཙུགས། ཨེ་ནི་ཡུ་རོབ་ལ་ཆ་བཞག་ན་ཨེ་ད་འཁྲུག་པ་མང་ཤོས་བརྒྱབ་ཡོད་རེད། དེ་ད་ཡུ་རོབ་སྤྱི་མཐུན་གྱི་ཚོགས་པ་ཞིག་བཙུགས། ཟེར་ད་དེའི་རྐྱེན་པས་ད་ཞེ་པོ་ཅིག་གི་ཞི་བདེ་ཡོང་ཡ་ལ་ཕན་ཐོགས་ཞེ་པོ་བྱུང་ཡོད་རེད། ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ཨ་ནི་ཡུ་རོབ་མཉམ་འབྲེལ་ཆ་བཞག་ན་དེ་གལ་སྲིད་ཚུགས་མེད་ན་འདས་པའི་ལོ་བཅུ་ཕྲག་ཁ་ཤས་དེ་རིང་ལ་ཡ་ཏན་ཏན་འཁྲུག་པ་བརྒྱབ་སྲིད་ཀྱི་རེད། ད་ཡུ་རོབ་མཉམ་འབྲེལ་བཙུགས་ནས་ཡོད་དུས་དེའི་མཉམ་འབྲེལ་གྱི་ག་ཚོད་བོད་ཀྱི་ཚོགས་མི་ཡིན་བསྡད་པའི་རྒྱལ་ཁབ་དེ་ཡིན་དེ་དེ་འཁྲུག་པ་ཁྱོན་ནས་རྒྱག་གི་མེད་པ། མི་གསོད་རེས་བཏང་མེད་པ། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་འདི་དཔེ་མཚོན་ཡག་རེད་ཤག་ད་ག་ནང་བཞིན་རྒྱ་གར་ལ་དཔེ་ཞིག་བལྟས་པ་ཡིན་ན། རྒྱ་གར་ལ་ད་རྒྱལ་ཕྲན་མང་པོ་ཞེ་པོ་ཞིག་འདུག་ག་ཡིན་ནའི་དེ་ཡིན་དེ་ད་རྒྱ་གར་གྱི་སྤྱི་མཐུན་གྱི་ད་རྒྱལ་ཁབ་དེ་བཙུགས་ནས་ཨེ་ནི་རྒྱལ་ཕྲན་དེ་ཡིན་དེ་སོ་སོ་སོ་འདུག་ཆུང་ཆུང་བཞག་མ་གཏོགས་སྤྱི་རུ་ཁོ་གི་ཇུས་གཏོགས་ཀྱི་མེད་པ་བྱས་བྱས་ད་འདུག་སེ་འགྲོ་བསྡད་ཀྱི་འདུག་ག་བྱས་ཙང་ཁོ་སྤྱི་མཐུན་དེ་ཁྱད་པར་ཞེ་པོ་ཞིག་འདུག་མཉམ་འབྲེལ་སྤྱི་མཐུན་བྱས་ཏེ། ད་ལྟ་ཆ་བཞག་ན་འཛམ་གླིང་རྒྱལ་ཚོགས་ཀྱི་ཅིག་དངོས་གནས་ད་འཛམ་བུ་གླིང་འདི་སྒང་གི་ཅིག་མི་དཀའ་ངལ་འཕྲད་བསྡད་ས་ཅིག་བཙན་བྱོལ་བ་རུ་བཙན་བྱོལ་བའི་བཟོ་རུ་ཅིག་ཨེ་ནི་ དེ་འདྲའི་གི་དཀའ་ངལ་འཕྲད་དེ་ཚོ་ལ་ཡ་འཛམ་གླིང་རྒྱལ་ཚོགས་ནས་ཅིག་ག་ཚོད་ཐུབ་ཐུབ་ཀྱི་བོད་ཀྱི་ཕན་ཐོགས་ཅིག་དང་དོ་སྣང་བྱེད་བསྡད་ཀྱི་འདུག་བ། ཞེ་དྲག་རྩ་ཆེན་པོ་རེད་ཤག་ད་འོ། ས་དེ་འདི་དཔེ་མཚོན་རེད། ད་ང་ཚོ་སྤྱི་དེ་བསམ་བློ་བཏང་ནས། ས་ད་དེ་འདྲ་ཡིན་དུས་ཁ་ས་ཞུ་ཡ་དེ་རེད། ང་ཚོ་འཛམ་བུ་གླིང་འདི་སྒང་གི་མི་ག་ད་བི་ལི་ཡོན་7་ཙམ་ཅིག་གི་དེའི་ཚང་མ་ལོ་ང་ཚོ་གླིང་གཅིག་སྒང་བསྡད་ཡོད་རེད་བ། ད་ས་ང་ཚོ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཅིག་གི་བྱེད་དགོས་ཡ་ཆགས་འདུག་བ། ས་དེ་འདྲ་ཡིན་དུས་ད་ང་ཚོ་མི་གཅིག་གྱུར་གྱི་འདུ་ཤེས་དེ་ང་ཚོ་ད་ང་རང་ཚོ་ཅིག་གི་དེ་སི་པེ་སི་ནང་སི་པེ་སི་ཁ་རེཕ་ཊི་ནང་ལ་ཕྱིན་བྱས་ཡར་མར་བསྡད་པ་ཡིན་ན་ས་མཚམས་སྐད་ཆ་ག་གེ་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་མི་གཅིག་གྱུར་གྱི་འདུ་ཤེས་དེ་བཞག་ནས། དང་མི་ཀུན་ལ་བོད་སྐད་དང་ཕན་པ་དང་བདེ་བ་ཡོང་ཡ། ང་དང་ཁྱོད་ང་ཚོ་དང་ཁྱོད་ཚོ་ཟེར་ཡ་གི་སྐད་ཆ་འདི་དུས་ཚོད་རྫོགས་པའི་སྐད་ཆ་རེད། རེད་བ། ས་ཁྱིམ་ཚང་གཅིག་ལ་ཆ་བཞག་ནས་ས་གནས་ད་ག་ཨ་ནི་ག་ཚོད་ཀྱི་བོད་ཀྱི་འཆམ་པ་དང་མཐུན་པ་བྱུང་ན་སྤྱི་རུ་གོ་ཕན་གྱི་འདུག་ག་དཔེར་ན་ཁྱིམ་ཚང་གཅིག་གི་ནས་རོགས་པ་གཅིག་གི་ག་ཚོད་མང་ང་གྲོགས་པོ་བློས་འཁེལ་བའི་གྲོགས་པོ་ག་ཚོད་མང་ཡོད་པའི་ཚོད་ཀྱིས་སེམས་ནང་ལ་རང་བཞིན་གྱིས་ཨེ་ནི་ཅིག་དཀའ་ངལ་འཕྲད་ན་ང་དེར་ལབ་ས་ཡོད་བསམ་པ་རུ་ཅིག་གིས་ཁོ་ཡོང་བསྡད་ཡ་ཤོག་ས་དེ་འདྲ་ཡིན་དུས་ད་ང་ཚོ་སྤྱི་སེམས་འཁྱེར་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ད་ང་ཚོ་ད་དེ་རིང་ཁ་སང་ཅིག་ང་ཚོ་ཟེར་ནས་ད་མཐར་ཐུག་འདི་ངས་ལ་ང་། དེ་ནས་ང་ཚོའི་ད་ཚོགས་པ། ཨེ་ནི་ང་ཚོའི་སྤྱི་ཚོགས། ང་ཚོའི་རྒྱལ་ཁབ་ཟེར་དེ་ག་རོ་ཅིག་ཞིབ་བྱས་ན་སྔ་མོའི་བག་ཆགས་དེ་ཤུགས་ཆེན་པོ་ཞིག་འདུག་ག་ད་འདི་ང་ཚོ་མི་གཅིག་གྱུར་ཡིན་པ། ང་ཚོ་མིའི་ཁྱིམ་ཚང་གཅིག་གྱུར་ཡིན་པ་ཅིག་གི་འདུ་ཤེས་འདི་ཞེ་པོ་ཅིག་གལ་ཆེན་པོ་མཐོང་གི་འདུག་ང་ཚོ་ཆོས་བརྒྱུད་ཁག་གི་བསླབ་བྱ་ལ་ཡང་མི་གཅིག་གྱུར་བཤད་ཀྱི་མ་གཏོགས་མི་ལ་དབྱེ་འབྱེད་བཏང་མི་འདུག་ག་བྱས་ཙང་ནང་པ་སངས་རྒྱས་པའི་ཆོས་ལ་ཆ་བཞག་ན། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ནས་བཤད་བསྡད་ཀྱི་ཡོད་རེད་བ། ས་དེ་ཚོའི་གྲས་དངོས་ཡོད་གནས་ཚུལ་ལ་ཡང་ཕན་ཐོགས་ཡོད་དུ་ཅིག་རེད་ཤག་ཨེ་ནས་ཁ་སང་ད་རོབ་ཙམ་ཞུ་ཡ་དེ་སྤྱི་སེམས་འཁྱེར་ཡ་དེ་མི་ཡིན་པའི་འདུ་ཤེས་ཀྱི་ཐོག་ནས་ང་ཚོ་མི་གཅིག་གྱུར་ཡིན་པའི་འདུ་ཤེས་དེ་འཁྱེར་ནས་སྤྱི་སེམས་འཁྱེར་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ནས་ཆོས་བརྒྱུད་ཁག་ཅིག་ཆ་བཞག་ནས་མིའི་ཆོས་ལུགས་ཆགས་བསྡད་ཡོད་རེད། མི་ལ་ཕན་གྱི་ཡོད་རེད། མིའི་བྱམས་བརྩེ་པའི་གོང་མཐོར་སྤེལ་ཡ་ཅིག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་མི་ལ་ཕན་གྱི་ཡོད་རེད། དཔེར་ན་ལྟ་གྲུབ་འདྲ་མི་འདྲ་ཟེར་མཁན་དེ་དཔེར་ན་ཁ་ལག་ནང་བཞིན་རེད། ང་ཚོ་ཟ་ཁང་གཅིག་གི་ནང་ལོགས་ལ་ཡ་ཁ་ལག་སྣ་ཁ་གཅིག་རྐྱང་རྐྱང་ཞིག་བཏང་པ་ཡིན་ན་ཨེ་ག་ཚོད་སོང་ཟ་ཁང་ནང་ལ་མི་ཡོང་མཁན་ཞིག་ཡོང་མ་རེད། ཁ་ལག་སྣ་ཁ་མི་འདྲ་ཡོད་པ་ཡིན་ན་སོ་སོ་སོ་པའི་ཡང་ཅིག་བྲོ་བ་རུ་མི་འདྲ་མི་འདྲ་ལས་དགའ་མོས་བྱེད་བྱེད་ཡོང་གི་རེད་པ། དེ་ནང་བཞིན་ང་ཚོ་ཆོས་ཕྱོགས་ཐོག་ནས་ལྟ་གྲུབ་འདི་འདྲ་མི་འདྲ་ཡོད་པ་ཡིན་ན་མི་མང་པོ་ལ་ཡ་ཅིག་ཕ་གི་དོ་སྣང་སླེབས་ཡ་དང་ཅིག་རྣམ་དཔྱོད་འཕེལ་ཡ་ལ་ཡ་ཕན་གྱི་རེད་པ། གཅིག་གཅིག་རྐྱང་ཡིན་ན་ཨེ་ནི་ཁོ་དེ་རྐྱང་རྐྱང་སྐོར་རྒྱབ་བསྡད་པ་ཡིན་ན་ཡང་ག་ཚོད་སོང་ནས་ཅིག་ཁྲིད་དུ་མ་སོང་ནས་རྣོ་མེད་བསྡད་པའི་བཟོ་འདྲ་ཅིག་ཁོ་ཡོང་ཡ་འདུག་ག་ས་དེ་འདྲ་ཡིན་དུས་ཆོས་བརྒྱུད་མང་པོ་ཡོད་པ་དེ་མི་ལ་ཡ་ཕན་གྱི་འདུག་བསམ་དྲན་གྱི། ད་ང་ཚོ་གལ་ཆེ་ཤོས་དེ་ཆོས་བརྒྱུད་ཚང་མ་ལོག་གི་བསླབ་བྱ་གཅིག་གྱུར་ཡིན་པ་ད་དེ་ད་ང་ཚོ་བསམ་བློ་བཏང་དགོས་རེད། དེ་སྔ་ལོ་རྒྱུས་ཀྱི་ནང་ལ་ཨ་ནི་ཆོས་ལུགས་ཕན་ཚུན་རྒྱག་རེས་རྒྱག་ཡ་འཁྲུག་པ་རྒྱག་གསོད་རེས་གཏོང་ཡ་ཡོང་གི་ཡོད་རེད། དེ་ཚོ་གཙོ་བོ་ཆབ་སྲིད་དང་འབྲེལ་ནས་ཡོང་གི་ཡོད་རེད། དཔོན་པོ་དེ་རྒྱལ་ཁབ་ཀྱི་ག་སོག་རེད་པའི་ཆོས་བརྒྱུད་ད་གའི་འབྲེལ་བ་ཡོད་སའི་རྒྱལ་པོ་དེ་ཚོ་གྲས་ཀྱིས་ད་འདུག་བེད་སྤྱོད་བྱེད་པའི་བཟོ་འདྲ་ཅིག་འདུག་ག་ད་ང་ཚོ་དུས་རབས་གསར་པ་ཅིག་སྒང་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་མི་གཅིག་གྱུར་གྱི་འདུ་ཤེས་དེ་མ་རྩ་ལ་བཞག་པའི་ཐོག་ལ་ཨེ་ནི་ཆོས་ལུགས་དེ་ཡི་དེ་ཚང་མ་ལོག་མི་ཡི་ཆོས་ལུགས་རེད། མི་ལ་ཕན་གྱི་ཡོད་རེད། ད་དེ་འདྲ་ཡིན་དུས་ང་ཚོ་ཆོས་ལུགས་མཐུན་སྒྲིལ་བྱ་དེ་ཡི་དེ་བྱས། ཁ་ས་ཞུ་ཡ་དེ་ཡི་དེ་ཨོ་དེ་འདྲ་ཡིན། བྱས་ད། ཨེ་འདིར་བལྟས་ཡ་ད། ད་ནང་ཆོས་ངོ་སྤྲོད་སོར་བྱས་ཞུ་ཡ་དེ་གཞི་གང་ཁ་ས་ཞུ་ཡ་གི། བསོད་ནམས་མིན་པ་དང་པོར་བཟློག་བར་དུ་བརྟགས་ནས་བཟློག་པར་བྱེད། ཐ་མར་བརྟགས་ཤིང་ཀུན་བཟློག་པ། དེ་ཕྱིར་དེ་ནི་མཁས་པ་ཡིན་ཟེར་ཡ་གི། བསོད་ནམས་མིན་པ་དང་པོར་བཟློག་ཟེར་ཡ་དེ། དབུ་མ་རིན་ཆེན་ཕྲེང་བ་གི་ལེའུ་དང་པོའི་ནང་དེ་ད། མངོན་མཐོ་སྒྲུབ་པའི་ཆོས་16་ཟེར་གསུངས་བཞག་ཁ་ས་ཞུས་ཟིན་པ་དེ་རེད། ད་དེ་ཨེ་ནི། འཕྲལ་གྱི་ང་ཚོ་མི་ཚེ་ད་གའི་སྐྱིད་པ་ཅིག་མི་ཚང་མ་ལོ་གཅིག་གཅིག་ལ་ཡ་ འཆམ་པོ་བྱས། མགོ་སྐོར་གཡོ་སྒྱུ་མ་བྱེད་པ་བྱས། ཚང་མ་ལོག་ལ་ཕན་སེམས་བྱས་ནས་ཡོང་དུས་ཙང་ནས། ཁོ་མངོན་མཐོའི་བདེ་བ་དེ་འདུག་སེ་ཡོང་བསྡད་ཀྱི་འདུག་བ། ཨ་ནི། དེའི་ཐོག་ལ་ཡང་ཨ་ནི་ཅིག་རང་བཞིན་གྱི་མིའི་སེམས་ཅིག་བཟང་པོ་ཡོད་བསྡད་པ་དང་རྣམ་དཔྱོད་ཀྱི་འདུག་ཕུགས་རྒྱང་རིང་པོའི་མིག་རྒྱང་རིང་པོ་བལྟས་ནས་བསམ་བློ་གཏོང་ཡ་ཡོད་བསྡད་པ་དེ་དེ་ཨ་ནི་ར་ཟིན་ན་ཨེ་ཡང་དེ་འདྲའི་གི་བསམ་བློ་ཞིག་རང་འཁོར་མ་ཐུབ་པ་ཅིག་གི་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ཆང་མི་འཐུང་བ་ཟེར་ནས་གསུང་ཡ་དེ། དེ་སྔ་མ་འདི་ངའི་འདི་དགེ་རྒན་གླིང་རིན་པོ་ཆེ་ཡོངས་འཛིན་རྣམ་གཉིས་བཞུགས་པའི་ཁ་ཐུག་ལ་ཡ་གླིང་རིན་པོ་ཆེ་ལོ་རྒྱུས་ཅིག་ང་གསུངས་མྱོང་། ཨ་ནི་ཉི་མ་གཅིག་སྟོད་པ་ད་ག་དྷ་རམ་ས་ལ་བསྡད་དེ་ངས་ཨ་ནི་སྤོ་ལགས་ཅིག་དགེ་བསྙེན་སྒྲུབ་པ་རེད། ཨ་ནི་ཆང་འཐུང་རྒྱུ་ཡོད་མ་རེད་ཟེར་གསུངས་འདུག་ག་ཨ་ནི་སྤོ་ལགས་དེ་གིས་ད་ངས་ཆང་ཁྱོན་ནས་བཞག་ཐུབ་མི་འདུག་ཟེར་ནས་ཞུ་གི་སོང་རེད། ད་བྱས་ན་ཁྱད་ཡོད་མ་རེད། ཉུང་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 འཐུང་ཟེར་མང་པོ་མ་འཐུང་ཨ་ཟེར་ནས་ཡིན་ཟེར་གསུངས་ཡིན་སོང་རེད། ད་འདི་བདེན་པ་རེད་བ། ད་ས་དེ་འདྲ་ཡིན་དུས་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཅིག་ཨ་རག་དང་ཆང་དང་ཨ་རག་ལ་དཔེ་དར་སོ་ཞེ་པོ་ཅིག་ཡོད་རེད། ཉུང་ཉུང་ཉུང་འཐུང་། ད་དཔེ་ཚོད་མ་ཟིན་པའི་དཔེ་སོ་སོའི་བློ་ཨེ་ནི་ཕ་གི་ག་སོགས་རེད། གནད་དུ་མ་གནས་པ་བྱས་ནས་ཡོང་བསྡད་ཡ་དེ་ཚོ་གྲས་ཏོག་ཙམ་ཉུང་ཙམ་བྱས། བྱས་ཙང་འོ་ད་འདི་གི་བསོད་ནམས་མེད་པ་དང་པོར་ཟློག་ཟེར་ཡ་ད་འདི་རེད། ད་བར་དུ་བདག་ནི་ཟློག་པར་བྱེད་ཟེར་ཡ་འདི་གི་ད། ངས་ཡང་ད་རྟག་པར་འདི་བཤད་བསྡད་ཀྱི་ཡོད། རྩ་བ་ཤེས་རབ་ཀྱི་རབ་བྱེད་22པའི་ནང་ལ་ཡ། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར་ནས། རབ་བྱེད་22པ་ཡིན་པ་ཡོད་འདུག་ག་དེ་ངས་རྟག་པར་འདོན་བསྡད་ཀྱི་ཡོད་རེད། ཚིག་དེ་ཚིག་སྒྱུར་ཞིག་བཏང་ནས། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། འདུག་སེ་བསམ་བཏང་ཡོང་དུས། བདག་ཟེར་དེ་ཅིག་སོ་སོ་ཞེ་པོ་ཅིག་གཅེས་པོ་བྱེད་སའི་བདག་ཟེར་དེ་མཛུབ་བཙུགས་ཁྱོན་ནས་མི་འདུག་ག་བྱས་ཙང་ཁོ། དབུ་མ་འཇུག་པའི་ནང་གསུངས་པ་ནང་བཞིན་རེད། དེ་རྣམས་ཤིང་རྟས་རྣམ་དཔྱད་བྱས་པས། རྣམ་བདུན་དབྱེ་བ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར་གི། ད་ཐ་སྙད་པའི་དབང་གིས་ད་ང་ཚོ་ཕན་གནོད་འདྲེས་དེ་ངས་ཅིག་ད་ཚོར་བ་རུ་ཡོད་བསྡད་པ་དེ་འདྲ་ཅིག་གི་ཐོག་ནས་ཡོད་ཡོད་རེད། ཡིན་ནའི་དེ་བློ་ལ་ཡ་ཕ་གི་ཨ་འཐས་ཀྱི་འཛིན་པ་དམ་པོ་སྐྱེ་ཡ་ཅིག་གི་གཞི་ཅིག་ཁྱོན་ནས་མི་འདུག་བ། བྱས་ཙང་བར་དུ་བདག་ནི་ཟློག་པར་བྱེད་ཟེར་ཡ་དེ་ད་སྟོང་ཉིད་སྒོམ་ཡ་དེ་རེད་གལ་ཆེ་ཤོས། ཡང་ངས་ནམ་སང་སྟོང་ཉིད་ཕྲ་མོའི་སྒང་ལ་བསམ་བློ་བཏང་མ་ཐུབ་ན་གང་ཟག་བདག་མེད་རགས་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཟེར་ལབ་ནས། ཨ་ནི་གང་ཟག་ང་ཟེར་དེ་མཛུབ་གུ་བཙུགས་ས་ཅིག་གི་ཕུང་པོ་ལ་དབང་བསྒྱུར་མཁན་འདྲ་པོ་ཅིག་གི་དེ་ཨ་ཅིག་བློ་ལ་ཤར་བསྡད་ཡ་དེ་མེད་བསྡད་པ། ཨ་ནི་ཡང་ཟབ་ཏུ་ཟབ་ཏུ་ཕྱིན་པ་ཡིན་ན་ཨ་ནི་ཆོས་ཐམས་ཅད་མིང་རྐྱང་བཏགས་ཡོད་ཙམ་བྱས་ནས་བཤད་ཡོང་དུས་ཙང་ནས། གང་ཟག་ཆགས་སྡང་ལས་དེ་ཡག་གི་ཨ་ནི་ང་ཟེར་ཁོ་བཏགས་དོན་བཙལ་ན་རྙེད་རྒྱུ་ཁྱོན་ནས་མེད་བསྡད་པ། དེ་རིང་ཁ་སང་ད་ཁ་ས་ལབ་པ་ནང་བཞིན་རེད། ཀོན་ཊམ་ཕི་སིག་སི་ཐོག་ནས་འདི་བཤད་ཡོང་གི་འདུག་ག་འོ་དེ་འདྲ་རེད་ཤག་ད་དེ་ནས་མར་བྱས་ནས་འོ་ད་དེ་བར་དུ་བདག་ནི་ཟློག་པར་བྱེད་ཟེར་དེ་ད། ད་སངས་རྒྱས་པའི་ད་གཞུང་གི་ནང་ལོགས་ལ་བདག་མེད་པའི་ལྟ་བ་ཟེར་གསུང་ཡག་དེ་ཆགས་སྡང་ཤུགས་ཆུང་རུ་གཏོང་ཡག་གི་དཔེ་ག་ཚོད་ཁོ་གནད་འགག་རུ་ཏིག་ཏིག་ཅིག་དེ་སྒང་ལ་ཡ་སླེབས་ཡོང་གི་འདུག་བ། ཆགས་སྡང་གི་ཉེས་དམིགས་བསམ་བཏང་ཙམ་དེ་ཡི་དེ་ཡོད་པའི་ཐོག་ལ་ད་རང་ལ་ཆགས་གཞན་ལ་སྡང་ཟེར་ཡག་གི་ག་ད་ང་ཟེར་ཡག་དེ་ཕར་བཙལ་ཡོང་དུས་ཁོ་བློ་ལ་ཤར་བ་ནང་བཞིན་ཁོ་ཚུགས་ཐུབ་པ་ཅིག་མེད་བསྡད་པ་ད་འདི་གིས་ཞེ་དྲག་ཕན་གྱི་ཡོད་རེད། བར་དུ་བདག་ནི་ཟློག་པར་བྱེད། ཐ་མར་ལྟ་ཞིག་ཀུན་ཟློག་པ་ཟེར་ད་འདི་གིས་ཨེ་ནི། ཆགས་སྡང་གི་ཉོན་མོངས་དུག་གསུམ་གྱིས་མཚོན་པའི་ད་ག་ད་པའི་བློ་ཡི་སྐྱོན་གྱི་རིགས་ད་མཐའ་དག་ཕ་གིར་བཅོམ་ཡག་ཅིག་ད་འདི་ཉོན་མོངས་པ་དང་ཉོན་མོངས་པ་དེ་ཡིས་བཞག་པའི་བག་ཆགས་བྱས་ནས་དེ་ཡིས་གསུང་གི་ཡོད་རེད། ཐ་མར་ལྟ་ཞིག་ཀུན་ཟློག་པ། ད་དེ་དེ་གི་ཡང་ད་བར་དུ་བདག་ནི་ཟློག་པར་བྱེད་ཟེར་ཡག་གི་བདག་མེད་པའི་ལྟ་བ་འདི་ཨེ་ནི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོས་རྒྱབ་སྐྱོར་བྱས་ཤིང་གྲོགས་དང་བཅས་པའི་ཐོག་ནས་ སྟོང་ཉིད་སྒོམ་པ་འདི་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་དེ་སྒོམ་ཡོང་དུས་ཨེ་ནི་ཤེས་སྒྲིབ་ཀྱི་གཉེན་པོ་ཆགས་ཡོང་གི་འདུག་ག། ས་ད་དེ་བྱང་ཆུབ་སེམས་ཀྱི་ཨེ་ནི་རྒྱབ་རྟེན་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཨེ་ནི་ངས་ནམ་རྒྱུན་ཞོགས་ཐག་རེ་དེ་ཨ་འདྲ་ཁ་ས་ད་བར་དུ་དང་ཐ་མར་ལྟ་ཞིག་ཀུན་བཟློག་པ་ཟེར་དེ་ཨེ་ནི་བསམ་བློ་བཏང་ཡོང་དུས་ཙ་ནས་ཨེ་ནི་དེ་བསམ་བློ་བཏང་བསྡད་ཀྱི་ཡོད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ནི་ཁྱད་པར་ལྟོས། བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། མཐོང་ཆོས་ཁོ་ར། རང་གཅེས་པར་འཛིན་པའི་བློ་དམ་པོ་ཞིག་བསྡད་པ་ཡིན་ན། མཐོང་ཆོས་ཀྱི་འཛམ་བུ་གླིང་ཁོ་ར་སྒང་ལ་བདེ་སྐྱིད་ཡོང་གི་མི་འདུག་ག། ས་དེ་འདྲ་ཡིན་དུས། དེ་འདྲ་ཡིན་དུས་དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ནས། འོ་ད་སྤྱོད་འཇུག་གང་ལྟར་ཚིག་དེ་དེ་ང་ཉིན་ལྟར་ཞིག་སྟོན་བསྡད་ཀྱི་ཡོད་རེད། དེ་བསམ་བློ་བཏང་། བྱས་ནས་འོ་ད་ཅིག་གི་ཐག་པས་ཤན་ཕྱེ་བའི་བྱང་ཆུབ་སེམས་ཟེར་དེ་དེ་ཨ་ནི་རྩ་བ་ཆེན་པོ་ཞེ་དྲག་རེད། དེ་རང་ལ་ཕན་ཡག་ཟེར་མཁན་མི་འདུག་བསམ་དྲན་ན་དེ་ནོར་འཁྲུལ་རེད་པ་ད། འོ་ད་རང་གཅེས་པར་འཛིན་པ་ཞིག་ཡོད་ན་རྣམ་དཔྱོད་ལྡན་པའི་རང་གཅེས་པར་འཛིན་པ་ཞིག་དགོས་རེད་པ། ད་དེ་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་གཞན་གཅེས་འཛིན་གྱི་ཡོན་ཏན་མཐོང་བའི་ཨ་ནི་བློ་པའི་ཁ་སོར་བོད་ཀྱི་ངེས་པ་རྙེད་ཐུབ་པ་བརྗོད་པ་ཡིན་ན། ད་དེ་རང་གི་བའི་ཁེ་ཕན་སྒྲུབ་ཡག་ཡག་ཤོས་དེ་རེད། རང་གཞན་ག་ས་ཅིག་ཀུན་རྫོབ་ལ་ནི་དུས་ཀུན་ཏུ་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར། ད་དེ་ངས་ཉིན་ལྟར་བཞིན་དེ་བསམ་བློ་ཞིབ་བཏང་གི་ཡོད། འོ་ད་རང་དོན་སྒྲུབ་ཡག་དེ་བྱང་ཆུབ་སེམས་རེད་ཤག། གཞན་དོན་སྒྲུབ་ཡག་དེ་བྱང་ཆུབ་སེམས་རེད་ཤག་ཟེར། དེ་འདྲ་ཡིན་དུས་ཙང་ནས་ད་དེ་ཨེ་ནི་བསམ་བློ་བཏང་ནས་ཡི་གེ་བར་དུ་བདག་ནི་བཟློག་པར་བྱེད་ཟེར་ཡག་གི་བདག་མེད་པའི་བསམ་བློ་དེ་ཡོད་པ་བྱས། ད་དེའི་རྒྱབ་རྟེན་རུ་དེ་ལ་ཡང་བྱང་ཆུབ་སེམས་དེ་བསམ་བློ་བཏང་ན་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་བདག་ཏུ་འཛིན་པ་དེའི་དབང་གིས། བདག་ཏུ་འཛིན་པ་བག་ཆགས་དང་བཅས་པ་དེའི་དབང་གིས་ཨེ་ནི་གང་ལྟར་རྙོག་དྲ་ཡོང་བསྡད་པའི་རྙོག་དྲ་ཡོང་གི་ཡོད་པ་དེ་ལ་ཨེ་ནི་ལྷག་པར་དུ་ཡོད་པའི་གི་ད་སྙིང་རྗེ་ཡང་སྐྱེས་ནས་ད། འོ་ད་འདི་གི་ཨེ་ནི་ཐ་མར་ལྟ་ཞིག་ཀུན་བཟློག་པ་ཟེར་འོ་ད་འདི་རེད། ས་ངས་འདི་ཞོགས་ཀས་ཡ་ཁ་ས་ལབ་པ་ནང་བཞིན་ཞོགས་ཀས་ལབ་པ་ད་ག་འོ་འདི་ཡིད་དུ་བསམ་བློ་བཏང་བསྡད་ཀྱི་ཡོད། ཕན་ཐོགས་བཞག་འདུག་དེ། ད་དེ་ད་རིན་ཆེན་ཕྲེང་བའི་ནང་གི། ལེའུ་བཞི་པ་དེ་ཡིན་པ་ཡོད་དེ། དེའི་གཞུག་གུ་དེ། ཚིགས་སུ་བཅད་པ་འདི། ད་འདི། ངས་ངོ་ཤེས་པ་དེ་འདྲ་ངས་འདི་བཏོན་བསྡད་མཁན་མང་པོ་ཡོད། ཕྱི་རྒྱལ་མི་དེ་འདྲ་རེད། ངས་ངོ་ཤེས་པ་དེ་འདྲ། འོ་ད་འདི་ཚིགས་སུ་བཅད་པ་20་དེ། སངས་རྒྱས་དམ་ཆོས་དགེ་འདུན་དང་། བྱང་ཆུབ་སེམས་དཔའ་རྣམས་ལ་ཡང་། རྣམ་ཀུན་བཏུད་དེ་སྐྱབས་མཆི་ནས། མཆོད་འོས་རྣམས་ལ་ཕྱག་འཚལ་ལོ། ཞེས་སོགས་དེ་ནི་མ་བྱས། ད་དེ་ནས་ད་བྱང་ཆུབ་སེམས་སྐོར་གཙོ་བོར་འདི་ད་དེ་རེད་ད། དེ། ངས་འདི་ཉིན་ལྟར་བཏོན་བསྡད་ཀྱི་ཡོད་རེད། བྱང་ཆུབ་སེམས་ཡོན་ཏན་གཞིར་གྱུར་མ་དང་ཅིག་དེ་ཚོའི་ཨ་ནི་བློ་སྦྱོང་ཚིག་རྒྱན་མ་དང་དེ་ཚོ་བྱས་ཨ་ནི་མཇུག་སྡོམ་འདི་འོ་ད་འདི་རྒྱབ་བསྡད་ཀྱི་ཡོད། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་གང་མིན་སྤྱད་བྱར་ཤོག། སེམས་ཅན་རྣམས་ལ་སྲོག་ཕངས་ཤིང་། བདག་ལ་དེ་དག་ཆེས་ཕངས་ཤོག། བདག་ལ་དེ་དག་སྡིག་སྨིན་ཞིང་། བདག་གི་མ་ལུས་དེར་སྨིན་ཤོག། ཞེས་ནི་ཟླ་བ་དེ། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་ཇི་སྲིད་དུ། དེ་སྲིད་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་ཟེར་གི། འོ་ད་དེ། རིན་ཆེན་ཕྲེང་བའི་ཚིག་དེ་ནུས་པ་ཆེན་པོ་ཞེ་པོ་ཞིག་འདུག་ག། བདག་ལ་དེ་དག་གཏིང་མི་ཕྱིར། བདག་གིས་མ་ལུས་དེར་སྨིན་ཤོག། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཅིག་སྡུག་བསྔལ་གྱི་མི་གནས་སྐབས་པའི་ག་ཚོད་ད་ག་ད་སྡུག་བསྔལ་ཕྲ་རགས་མང་པོ་ཅིག་ཡོང་བསྡད་ཡག་གི་རྩ་བ་རུ་དེ་ཕྱོགས་གཅིག་དེ་རང་གཅེས་འཛིན་ལ་ཐུག་གི་ཡོད་རེད། དེ་འདྲ་ཡིན་དུས། བདག་ལ་དེ་དག་གཏིང་མི་ཕྱིར། བདག་གིས་མ་ལུས་དེར་སྨིན་ཤོག། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་འགྲོ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག། འོ་ད། ཚིགས་སུ་བཅད་པ་འདིའི་དེ་གི་པའི་སེམས་ལ་ཡ་ཞེ་པོ་ཅིག་གི་འགུལ་སྐྱོད་ཐེབས་ཡག་ཞིག་འདུག་ག། བྱས་ཙང་འོ་ད། ད་འདི་གི་ཨེ་ནི་ཐ་མར་ལྟ་ཞིག་ཀུན་རྟོག་པ་ཟེར་ཡ་དེ་འདི་ཐོག་ནས་འགྲོ་གི་ཡོད་རེད། ས་དེ་འདྲའི་མར་བསམ་བློ་བཏང་ཡོང་དུས་ང་རང་ཚོ་བོད་གངས་ཅན་ལ་ཡ་ཨེ་ནི་ཆོས་རྒྱལ་ཚོས་ད་ཆོས་རྒྱལ་སྲོང་བཙན་སྒམ་པོ་རེད། ཨེ་ནི་ལྷག་པར་དུ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཁན་སློབ་ཆོས་གསུམ་བྱས་ནས་གདན་འཛོམས་ནས་ཨེ་ནི་ཅིག་དཔེ་ཆ་ཁྲིད་ནས་ཅིག་གི་སློབ་སྟོན་གནང་མཁན་ད་དེ་མཁན་ཆེན་ཞི་བ་འཚོ་རེད། ཁོ་རང་རང་ཉིད་ད་ཚད་མའི་གཞུང་མཁས་པ་ཞེ་པོ་ཅིག་རེད་འདུག་ག། དེ་འདྲ་ཡིན་དུས་ང་ཚོ་བོད་གངས་ཅན་ལྗོངས་ལ་ཡ་སངས་རྒྱས་ཀྱི་བསྟན་པ་ཡོད་བསྡད་པ་དེ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་དབུ་ཚད་སེང་གེ་འཇིགས་ནུས་ཟེར་དེ་ད་ཡོད་བསྡད་པ་དེ་ཞེ་དྲག་རྩ་ཆེན་པོ་རེད་ཤག། བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་ད་གསུངས་བཞག་པ་དེ་རང་། དེ་བཅོམ་ལྡན་འདས་ཀྱི་བཀའ་ཅིག་ཡོད་པ་ཡིན་ནའི། དེ་རྒྱུ་མཚན་ག་རེ་ཡིན་ན་བསམ་ནམ་སང་དེ་རྒྱུ་མཚན་གང་བསམ་གཏོང་ཡ་ཅིག། བཅོམ་ལྡན་འདས་ཀྱི་བཀའ་རེད་པས་དེ་དེ་བཞིན་ནོ་ཟེར་ནས་ཟེར་ཡ་མེད་པ་བྱས། བཅོམ་ལྡན་འདས་ཀྱི་བཀའ་ཅིག་ཡིན་པ་ཡིན་ནའི་འོ་དེ་ལ་རྒྱུ་མཚན་ག་རེ་ཡོད་མེད་འདུག་སེ་དཔྱད་ཡ་ཅིག། ས་དེ་འདྲ་ཡིན་དུས་ག་ད་སངས་རྒྱས་ཀྱི་བསྟན་པ་དེ་རྩ་བ་རུ་དེ་ཨེ་ནི་རིགས་པ་ལ་བརྟེན་ནས་འདུག་སེ་འགྲོ་ཡ་ཅིག། ས་ད་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཨེ་ནི་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་བྱས་ནས་འོ་ད་གཞུང་ཆེན་མོ་ཚད་མའི་གཞུང་འདི་འགྲེལ་ནས་ལྟ་ཡ་ཡོད་བསྡད་པ་དེ་ད་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག། བྱས་ཙང་ཨེ་ནི་འཛམ་བུ་གླིང་འདི་སྒང་གི་ཆོས་གྲོགས་གཞན་དག་ཚོས་འོ་ད་ཅིག་སངས་རྒྱས་པའི་ལྟ་གྲུབ་ཀྱི་སྐོར་ལ་ཞིབ་ཚགས་པོས་བསམ་བློ་བཏང་པ་ཡིན་ན་ཚད་མའི་གཞུང་འདི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ས་དེ་ང་ཚོ་ཆོས་གྲོགས་ཚོས་དོ་སྣང་ཏོག་ཙམ་གནང་ཐུབ་ན། ཨེ་ནི་ཚད་མ་རིག་པའི་འགྲོ་སྟངས་འདི་ཨེ་ནི་ཆོས་མེད་མཁན་ཅིག་ཡིན་ནའི་འདི་དོ་སྣང་བྱེད་ཀྱི་ཡིན་ན། སྤྱིར་བཏང་གི་སོ་སོ་དཔེར་ན་ཚེ་འདིའི་དཔེར་ན་ལས་ཀ་ཅིག་ཡིན་པ་ཡིན་ནའི་འོ་ད་ཚད་མའི་ཐོག་ནས་འདུག་བསམ་བློ་བཏང་པ་ཡིན་ན་འོ་ད་འདི་ཡིན་ན་འདི་ཡིན་དགོས། འདི་ཡིན་ན་འདི་ཡིན་དགོས། འདི་བྱས་ན་འདི་འདྲ་བྱུང་དགོས། འདི་བྱས་ན་འདི་ཡིན་དགོས་ཟེར་གི་མིག་རྒྱང་རིང་པོ་ཅིག་ཏུ་བསམ་བློ་འཁོར་ཐུབ་ཡ། ཁོ་ཕྱོགས་ཡོངས་ཀྱི་གནས་ཚུལ་མཐོང་ཐུབ་ཡ་ཅིག། ཞེས་སོ་སོའི་ཡིད་ཆེས་རུ་གཅིག་པོ་ཚུན་ཕྱིན་པ་ཡིན་ན་ཨེ་ནི་ཁོ་ར་ངོ་གདོང་གང་དེ་མ་གཏོགས་མི་འདུག་ག། ད་ཚད་མ་དང་འབྲེལ་ནས་ཕྱིན་པ་ཡིན་ན་ཨེ་ནི་ཨོ་ད་འདི་བྱས་ན་འདི་འདྲ་འབྱུང་གི་རེད། འདི་བྱས་ན་འདི་འདྲ་འབྱུང་གི་རེད་ཟེར་ཡ་གི་ཞེ་པོ་ཅིག་དེ་རེད་ཤག། བྱས་ཙང་ང་ཚོ་མི་ལ་ཡ་རང་ཆས་སུ་ཨེ་ནི་ཤེས་རབ་ཆེ་བ། ཤེས་རབ་གསལ་བ། ཤེས་རབ་མྱུར་བ། ཤེས་རབ་ཟབ་པ་ཟེར་ནས་རང་ཚོ་རང་ཆས་སུ་འདུག་ག། ད་ད་དེ་ཡི་དེ་ཤེས་རབ་ཟབ་པ་ཡོང་ཡག་ལ་ཡང་ཚད་མ་རིག་པ་ཞེ་དྲག་གལ་ཆེན་པོ་རེད། ཨ་ནི་འོ་ད་གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་ཚད་མ་རིག་པ་བྱས་ནས་ཡོད་བསྡད་པ་དེ་གིས་སེམས་སྤྱང་པོ་བཟོ་ཡ་ཅིག་གྲུང་པོ་བཟོ་ཡ་ཅིག་ཡོད་དུས་ཙང་ནས་ཤེས་རབ་མྱུར་བ་ཡོང་ཡ་ལ་ཞེ་དྲག་ཕན་ཐོགས་ཡོད་རེད། དད་པ་གཅིག་པོ་མིན་པ་བྱས། ཁོ་ག་ཡིན་ན་ག་ཡིན་ན་ག་ཡིན་ན་ཟེར་ནས་དྲི་བ་བཀོད་ནས་ཡོང་བསྡད་ཡ་དེ་གིས་ཤེས་རབ་ཆེ་བ་གསལ་བ་མྱུར་བ་ཟབ་པ་ཡོང་ཡ་ལ་ཕན་ཐོགས་ཤ་འདུག་ག། ས་དེ་འདྲ་ཡིན་དུས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པ་དང་ཨེ་ནི་ནང་པའི་ཡུལ་གྲུ་ཨེ་ནི་ཅིག་ད་རྒྱ་ནག་ཆ་བཞག་ན་ད་སློབ་དཔོན་ཀླུ་སྒྲུབ་ཀྱི་རྗེས་སུ་འབྲང་མཁན་ཅིག་ཆགས་བསྡད་ཡོད་རེད། ལུང་སུ་ཕུ་ས་ཟེར་ནས་ཀླུ་སྒྲུབ་ཀྱི་རྗེས་འབྲང་། ཨ་ནི་རྩ་བ་ཤེས་རབ་བོད་ཡིག་ནང་ལ་མ་འགྱུར་གོང་ནས་རྒྱ་ཡིག་ནང་ལ་ཡོད་བསྡད་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཅིག་ད་རྒྱ་ནག་ཆ་བཞག་ན་ཀྲུང་ཧྭ་རིན་མིན་ཀུང་ཧོ་ཀོ་ཟེར་ལབ་པ་ཡིན་ན་འཛམ་བུ་གླིང་འདི་སྒང་གི་མི་འབོར་ཆེ་ཤོས་ཡོད་པ་ཞིག་རེད། དེ་རིང་ཁ་སང་དུས་ཚོད་ལ་ཡ་ཅིག་ནང་པ་མང་ཤོས་ཡོད་པ་ཞིག་ཕལ་ཆེར་ཆགས་བསྡད་ཤག། ད་དེ་འདྲ་ཡིན་དུས་ད་གང་ལྟར་མིན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་རྗེས་སུ་འབྲངས་ནས་རྩ་བ་ཤེས་རབ་རྒྱ་ཡིག་ནང་ལ་ཡོད་རེད། དེ་ཚོ་དོ་སྣང་ཡག་པོ་ཞིག་བྱས། དེ་ཤུགས་ཆེ་ལྟ་གི་ཡིན་ན་ཏན་ཏན་ ཆོས་ཀྱི་སྐྱེ་བ་ཕྱི་མའི་སྐད་ཆ་གང་ཡང་མེད་པ་བྱས། ཚེ་ད་ག་རང་བསམ་བློ་བཏང་པ་ཡིན་ནའི་ད་ངས་བཤད་མ་ཐག་པ་ནང་བཞིན་གྱི་ཤེས་རབ་ཆེ་བ་ཟེར་བ་མྱུར་བ་ཟེར་བ་འདི་གྱིས་འདི་གིས་ལ་བྱ་བ་གང་ལ་ཡིན་ནའི་ཁོ་བོད་ཀྱི་ཕན་ཐོགས་ཡོད་བསྡད་པ་ཅིག་གི་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཉི་ཧོང་ཆ་བཞག་ན། ད་ཉི་ཧོང་ཆོས་གྲོགས་ཚོས་ཅིག་སློབ་གཉེར་བྱེད་ཡག་ལ་དེ་ཙམ་རང་དོ་སྣང་ཞེ་དྲག་མེད་བསྡད་པ་ཅིག་དེ་འདུག་ག། ང་དེ་དུས་ཚར་ཅིག་ཉི་ཧོང་སླེབས་པའི་ཁ་ཐུག་ལ་ཡ། ངའི་དགོན་པ་གཅིག་གི་ནང་ལ་མར་གཏམ་བཤད་པ་བྱས་བྱས། ཡང་ངས་འདི་ཞུ་རྒྱུ་བྱུང་། ད་ང་ཚོ་ད་དགོན་པ་འདི་མ་འོངས་པ་ལ་ཡ་ཁྱེད་རང་ཚོ་དེ་བགྲོ་གླེང་བྱེད་ཡག་ཅིག་བྱུང་ཐུབ་ན་ཡག་པོ་ཡོང་གི་རེད་ཟེར་ངས་ལབ་ཡིན། བྱས་ཙང་འོ་ད་ཅིག་ཉི་ཧོང་ཆ་བཞག་ན་རེད། ཨ་ནི་ཝེ་ནམ་ཆ་བཞག་ན་རེད། ཨ་ནི་ཀམ་བོ་ཌི་ཡ། ལའོ་སི། འོ་དེ་ཚོ་ད་གང་ལྟར་ཅིག་ནཱ་ལེནྡྲའི་ཆོས་བརྒྱུད་དེ་སྒང་ལ་ཡང་འབྲེལ་བ་ཡོད་པ་ཆགས་བསྡད་ཡོད་རེད་བ། ད་ག་ནང་བཞིན་གྱི་ཤྲི་ལང་ཀ། འབར་མ། ཐའི་ལེནྜ། ཀམ་བོ་ཌི་ཡ་དེ་ཚོ་གྲས་ཀྱི་ཅིག་དེ་སྔ་པཱ་ལིའི་གཞུང་རྐྱང་རྐྱང་འདུག་སེ་བྱས་ཐེག་གི་ཡོད་རེད། ད་དེ་ཞེ་དྲག་ཡག་པོ་རེད། མི་བདེན་བཞི་མི་རྟག་སོགས་16། བྱང་ཕྱོགས་སོ་བདུན་དེ་ཚོ་གྲས་དེ་ད་རྩ་བ་རེད། བཅོམ་ལྡན་འདས་ཀྱི་དཔེ་སངས་རྒྱས་པའི་ཆོས་ཀྱི་རྩ་བ་ཆགས་བསྡད་ཡོད་རེད། ད་དེ་ལ་ཡ་ཁོ་ཟུར་རྒྱན་གྱི་ཚུལ་རོ། ད་དཔེ་དེ་ཟབ་ཏུ་བཏང་། དཔེ་རིགས་པ་སྨྲ་བ་དང་མཉམ་དུ་ལ་འགྲོ་ཐུབ་ཡ་ཅིག་བྱས་པ་ཡིན་ན། པཱ་ལི་གི་གཞུང་ག་ཟེར་བ་ཕ་གི་གཞུང་འཛིན་པ་གནང་མཁན་ཚོས་ཅིག་ཚད་མའི་གཞུང་ལ་ཐུགས་སྣང་རུ་ཏོག་ཙམ་བྱུང་ན་དེ་ཏན་ཏན་ཕན་ཐོགས་ཡོད་རེད། དེ་གཅིག་ཞུ་སྙིང་འདོད་བྱུང་། ད་གང་ལྟར་ང་ཚོ་དུས་རབས་21ལ་ད་སླེབས་བསྡད་ཡོད་རེད། ང་ཚོ་འཛམ་བུ་གླིང་གི་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ཞི་བདེ་མ་བྱུང་ན་སྡུག་བསྔལ་ཡོང་གི་རེད། ཞི་བདེ་བྱུང་། དེ་འདྲ་ཡིན་དུས་སྡུག་བསྔལ་མེད་པའི་བདེ་སྐྱིད་ཡོང་བ་ལ་ཞི་བདེ་དགོས་ཀྱི་ཡོད་རེད། ཞི་བདེ་ཡོང་བ་ལ་ང་འཛམ་བུ་གླིང་འདི་སྒང་གི་མི་ཚང་མ་གཅིག་གྱུར་ཡིན་པ་ཅིག་བསམ་བློ་བཏང་ནས། ཨ་ནི་ང་ཚོ་དང་ཁྱོད་ཚོ་ཟེར་ཡག་གི་དེ་སྔ་པའི་ལོ་རྒྱུས་ཀྱི་ཐོག་ནས་དེ་ག་གི་ཞུས་པ་དེ་རེད། ལོ་རྒྱུས་ཀྱི་ཐོག་ནས་མ་པའི་ང་ཚོ་དང་ཁྱོད་ཚོ་ཟེར་ནས་ང་ཚོའི་རྒྱལ་ཁབ་དང་ཁོ་ཚོའི་རྒྱལ་ཁབ་ཟེར་ནས་བཤད་བསྡད་ཡག་དེ་དུས་ཚོད་ཡོལ་རེད། བྱས་ཙང་ད་དེ་འདྲའི་ཅིག་གི་ཐོག་ནས་ཅིག་ད་ག་ད་ཅིག་གི་ཚད་མའི་ལམ་ནས་དཔྱད་པ་བྱས་བསམ་བློ་བཏང་དེ་བྱུང་ན། ཨོ་ག་ད་ཅིག་གི་འཛམ་གླིང་ཞི་བདེ་ཡོང་ཡ་ལ་ཕན་གི་རེད། སྤྱི་སེམས་འཁྱེར་ཡ་ལ་ཏན་ཏན་ཕན་གི་རེད། ཟེར་དེ་ནི་ཞུ་སྙིང་འདོད་སོང་། དེ་ནས་ད་དེ་རིང་ད་དེ་ང་ཚོ་རྒྱ་གར་ནང་གང་ད་མི་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་མི་ག་སོག་རེད་བོད་ཀྱི་གྲྭ་རྒྱུན་མང་པོ་ཅིག་ཡོད་རེད། བྱས་ནས་ད་ང་ཚོ་གདན་ས་ཁག་དེ་གི་དེ་ཕལ་ཆེར་པཎ་གྲུབ་17གྱི་གཞུང་པའི་ལོ་མང་པོའི་རིང་ལ་ཡ་རྩ་བ་བློ་ལ་ཟིན། ཨ་ནི་འགྲེལ་པ་མང་པོ་བསྡུར་གོ་བསྡུར་འདུག་བྱས་ནས། ཨ་ནི་དེའི་སྒང་ལ་རྩོད་པ་རྩོད་ནས་དེ་འདྲ་ཅིག་གི་ཐོག་ནས་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་འཛིན་སྐྱོང་སྤེལ་གསུམ་ང་ཚོ་འདི་གདན་ས་ཚོ་ད་གཙོ་བོ་རེད་འདུག་ག། བྱས་ཙང་ཅིག་ད་བར་དུ་ཁྱེད་རང་ཚང་མ་ལོ་ཧུར་ཐག་པ་ཐག་གནང་བ་རེད། བྱས་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ང་ཚོ་བོད་ཀྱི་ཆོས་བརྒྱུད་འབྲེལ་བ་ཡོད་པ་དེ་ཚོ་གྲས་ང་ཚོ་ལོ་རྒྱུས་ང་ཚོ་ཅིག་ཐུག་བྱས་ཁོ་ཚོ་ཚོགས་པ་རེ་བཙུགས་ཤག་ཅིག་ཟེར་གྱི་འདུག། ད་ང་ཚོ་ཅིག་དགོན་པ་ཁག་ཚང་མ་ལོ་སློབ་གཉེར་ཁང་བཟོ་ཐུབ་བྱུང་ན་ཟེར་འདུག་ཟེར་གྱི་འདུག། ངས་བསྔགས་བརྗོད་ཞེ་དྲག་བྱས་པ་ཡིན། དཔེ་ཡག་པོ་འདུག་སྟེ། གཞི་ང་ཚོ་དེ་སྔ་བོད་ལ་ཡ། རྒྱ་ཆེན་སྤྱོད་བརྒྱུད་ཟབ་མོ་ལྟ་བརྒྱུད། ཨ་ནི་ཉམས་ལེན་བྱིན་རླབས་བརྒྱུད་ཟེར་དུས་ཙ་ནས། རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་ལ་ཉམས་ལེན་ཟེར་མཁན་མེད་བསྡད་པའི་བཟོ་འདྲ། ཨ་ནི་ཉམས་ལེན་བྱིན་རླབས་བརྒྱུད་ཟེར་དེ་ད་ཉམས་ལེན་གནད་ཞེ་པོ་ཅིག་ད་དེ་སྔགས་རེད་དེ་འདུག་ག། ཟེར་དེ་འདྲ་ཡིན་དུས་ཅིག་ང་རང་ཚོ་སྔགས་ཀྱི་ཆོ་ག་རྐྱང་རྐྱང་ལ་འདུག་བསམ་བཏང་ནས་ནི་དེ་ནི་བསྟན་པ་སྤྱི་བཙན་གྱི་དབང་དུ་བྱས་པའི་ཨ་ནི་བསྟན་པའི་རྣམ་གཞག་དེ་ཡིན་ཏེ། སློབ་གཉེར་རྒྱག་ཏན་ཏན་ད་འདང་གི་མི་འདུག། ཧི་མ་ལ་ཡའི་རི་རྒྱུད་དགོན་པ་དེ་ཡིན་ཏེ་ད་དེང་སང་གཞི་ནས་དོ་སྣང་ཆེ་རུ་འགྲོ་བསྡད་ཀྱི་འདུག། རྗེས་སུ་ཡི་རང་ཡོད། ཞེ་དྲག་ཡག་པོ་རེད། ད་བསྟན་པ་སྤྱི་བཙན་གྱི་འགྲོ་སྟངས་དེ་ཡིན་ཏེ་ཡག་པོ་ཅིག་ཤར་བློ་ལ་ཡར་ཤར་བའི་ཐོག་ནས་ཨ་ནི། གང་ཟག་སྒོས་བཙན་གྱི་གསང་སྔགས་སྐོར་དེ་ཨེ་ནི་སྣོན་པ་བརྒྱབ་ནས་ཕྱིན་པ་ཡིན་ན་ཁོ་གསང་སྔགས་ཀྱི་ཞག་རྩི་དེ་ཐོན་ཡོང་གི་རེད། གཞན་གསང་སྔགས་ཟེར་དུས་ཙ་ནས་ ཅིག་ཆོ་ག་འདོན་བསྡད་ཡ་བཟོ་འདྲ། ཨ་ནི་ལྷ་སྒོམ་བསྡད་ཡ་རུ་དེ་འདྲ་ཅིག་སྒང་ནས་ཕྱིན་པ་ཡིན་ན། ཨ་ནི་གསང་སྔགས་ཀྱི་ཁྱད་ཆོས་ཐོན་གྱི་ཡོད་མ་རེད། བསྟན་པ་སྤྱི་བཙན་གྱི་གཞུང་འདི་མ་ཚང་ཡོད་པའི་ཐོག་ལ་ཡ་ཨ་ནི་གསང་སྔགས་སྣོན་པ་བརྒྱབ་པ་ཡིན་ན་ཨ་ནི། ཁོ་རང་དངོས་གནས་དྲང་གནས་ཀྱི་ཨ་ནི་གསང་སྔགས་ཀྱི་ཆོས། ནང་པ་སངས་རྒྱས་པའི་ཆོས་རུ་འགྲོ་ཡ་ཅིག་དང་གནད་དུ་འཁེལ་བ་ཡོང་གི་རེད། གཞན་ལྷ་སྒོམ་ཡ་དང་སྔགས་བགྲང་ཡ་རྩ་རླུང་སྒོམ་ཡ་དེ་ཚོའི་གྲས་མུ་སྟེགས་པའི་སྔགས་པ་ཚོ་ལས་གཅིག་པ་གཅིག་པ་འདུག་ག། ཅིག་འཕོ་བ་རྒྱབ་ཡ་གྲོང་ཆོག་ག་ས་དེ་གྲོང་འཇུག་འཕོ་བ་གྲོང་འཇུག་དེ་ཚོའི་གྲས་མུ་སྟེགས་པ་དེ་འདྲས་ཀྱིས་དེ་ཉམས་ལེན་བྱེད་ཀྱི་འདུག་ག། ད་ཉམས་མྱོང་ཐོན་བསྡད་པ་ཡོད་མེད་གང་ཤེས་ཏེ། ང་རང་བོད་པའི་ནང་ལོགས་ལ་ཉམས་མྱོང་ཐོན་བསྡད་པ་མཛུབ་བཙུགས་ཟེར་ན་ཁག་པོ་འདུག་ག། མུ་སྟེགས་པའི་ནང་ལ་ངས་སྔས་མ་དེ་འདྲ་ཐུག་པ་རེད། མུ་སྟེགས་པའི་སྔགས་པ་དེ་འདྲས་ཨོ་གྲོང་འཇུག་དང་འཕོ་བ་དང་དེ་ཚོ་གྲས་གཅིག་པ་བཤད་ཡོང་གི། ས་ད་ཉམས་མྱོང་ངོ་ཐོག་ཡོད་བསྡད་པ་ད་ག་འདྲ་ཡིན་ན་མི་ཤེས། ས་དེ་འདྲ་ཡིན་དུས་ང་རང་ཚོ་ད་བོད་པ་ཚོས། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། སངས་རྒྱས་པའི་ད་ཆོས་ཅིག་ང་ཚོ་བོད་ལ་ཡ་དཔལ་ནཱ་ལེནྡྲ་ནས་བྱས་མཁན་ཆེན་ཞི་བ་འཚོ་ཐུགས་རྗེ་བཀའ་དྲིན་གྱིས་མ་གཏོགས་དངོས་གནས་ཅིག་གཞན་དང་མི་འདྲ་བ་ཅིག་ཆ་ཚང་བ་ཅིག་ཡོད་བསྡད་པ་འདི་ང་ཚོ་བོད་འབངས་ཀྱི་བསོད་ནམས་རེད། ད་དེ་ང་ཚོ་བོད་པའི་བསོད་ནམས་ཙམ་དུ་མ་ཟད་པའི་འཛམ་བུ་གླིང་གི་སྤྱི་ནོར་རེད་ཟེར་ལབ་ཐུབ་ཡ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་དེ་རྒྱ་གར་ལ་ཡོད་བསྡད་པའི་ད་རིས་སུ་མ་ཆད་པའི་ཆོས་སྒར་ཁག་དང་ཨ་ནི་དེའི་ནང་ཚན་ནས་བཤད་གྲྭ། དཔེར་ན་མའི་སོར་ཆ་བཞག་ན་རྣམ་གྲོལ་གླིང་མི་གི་རྩོད་པ་དེ་ཚོ་རྩོད་ནས་ཡག་པོ་ཆགས་འདུག་ག། བྱས་ཙང་གང་ལྟར་མཚན་ཉིད་ཀྱི་བཤད་གྲྭ་རང་ཆགས་བཞག་འདུག་ག། གཞན་དེ་སྔ་ཡང་མ་ཤེས་པ་ཚོས་མཚན་ཉིད་ཟེར་ལབ་ན་དགེ་ལུགས་རྐྱང་རྐྱང་ཡིན་པའི་བཟོ་འདྲ་ཅིག། དེ་སྔ་མི་ས་སྐྱ་ཞེ་པོ་ཅིག་ཡོད་རེད། ད་བར་སྐབས་ཨ་ནི་མཚན་ཉིད་ཀྱི་ཅིག་བོད་ཀྱི་ད་རྩོད་གྲྭ་གཙོ་བོ་ཅིག་དགེ་ལུགས་ཀྱི་ད་ཟིན་བསྡད་པའི་བཟོ་ཞིག་འདུག་ག། ད་འདི་ང་ཚོ་ཚང་མ་ལ་ཁོ་སྤྱི་ནོར་རེད། ཀུན་ལ་དགོས་ཡ་ཞིག་རེད། ས་དེ་འདྲ་ཡིན་དུས་རིས་སུ་མ་ཆད་པའི་ཆོས་སྡེ་ཁག་གི་འདི་ཐུགས་སྣང་གནང་ན་ད་ཐུགས་སྣང་རིམ་པས་རིམ་པས་ཐུགས་སྣང་གནང་གི་འདུག། ཞེ་དྲག་ཡག་པོ་རེད། ཨ་ནི་མུ་མཐུད་ནས་གནང་ཤོག། བྱས་ད་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་པའི་ཆོས་ལ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ནང་ལ་དོ་སྣང་བྱེད་མཁན། ཚན་རིག་པའི་ནང་ལ་དོ་སྣང་བྱེད་མཁན་ད་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག། དེ་འདྲའི་ཅིག་གི་ད་དུས་ཚོད་ལ་ཡ་ཅིག་ཆོ་ག་འདོན་བསྡད་རུ་མ་ཡིན་པ་ཅིག་འགྲེལ་བཤད་བརྒྱབ་ནས་དེ་ཚད་མ་རིག་པ་དང་འབྲེལ། ཨ་ནི་ལྟ་གྲུབ་གཏིང་ཟབ་པོ་དེ་ཚོ་འདུག། རྟེན་འབྱུང་གི་ལྟ་བ་དང་འབྲེལ་ནས་འདུག་བཤད་ཡ་དེ་ད་ཚན་རིག་པ་ཚོའི་ཡིད་འཕྲོག་ཡ་ཅིག་ཡོང་གི་འདུག་ག། བྱས་ཙང་ངས་ནམ་སྔ་མ་ནས་འདི་བཤད་བསྡད་ཀྱི་ཡོད། ཨ་ནི་སངས་རྒྱས་པའི་ཆོས་དེ་སྤྱོད་པ་འཚེ་བ་མེད་པ་ལྟ་བ་རྟེན་འབྱུང་བྱས་ནས་ཆགས་བསྡད་དུས་སྤྱོད་པ་འཚེ་བ་མེད་པ་དེ་འཛམ་གླིང་ཞི་བདེ་དང་འབྲེལ་བ་ཡོད་དེ་ངས་ལྟ་བ་རྟེན་འབྱུང་དེ་ཨ་ནི་ཚན་རིག་དང་འབྲེལ་བ་ཡོད་བསྡད་པ་ཅིག་རེད་ཟེར་ངས་སྔ་མ་ནས་འདི་བཤད་བསྡད་ཀྱི་ཡོད། ད་དེ་འདྲ་ཡིན་དུས་ཨ་ནི་ང་རང་ཚང་མ་ལོག་གི་གང་ལྟར་ད་ཅིག་ང་ཚོ་ཕ་མེས་ཚོས་ད་ལྟའི་དུས་ཚོད་འདི་ལ་སླེབས་བར་དུ་དཀའ་ངལ་ག་ཚོད་བྱུང་ནའི་དཔེ་གཅེས་ནོར་རང་བརྩིས་ནས་དཔེ་བདག་པོ་བརྒྱབ་ནས་ཡོད་བསྡད་པ་དེ་ད་ད་དུང་ང་ཚོ་རྒྱ་གར་ལ་བསྡད་དེ་མི་ཆོས་སྡེ་གཙོ་ཆེ་དེ་རྒྱ་གར་ནང་ལ་ཡོད་རེད། ས་འདི་གི་རེད། རྒྱ་གར་རང་དབང་ལུང་པ་རེད། འོ་ད་རང་དབང་གོ་སྐབས་དེ་བེད་སྤྱོད་བྱས་ཚང་མས་ཨ་ནི་ཡག་པོ་ཅིག་གི་ད་ཅིག་སློབ་གཉེར་བརྒྱབ་ནས། ད་ཨ་ནི་སློབ་གཉེར་བརྒྱབ་པ་དེ་ཡང་ཚིག་སྐམ་པོ་ཙམ་མ་ཡིན་པར་ཐོས་དོན་སྒྲུབ་ལ་གཞོལ་ནས་འགྲོ་ཡ་འདི་གལ་ཆེན་པོ་རེད། ཐོས་པ་རྐྱང་རྐྱང་དང་ཕྱིན་པ་ཡིན་ན། སྔས་མ་འཁྲུལ་ཞིག་རིན་པོ་ཆེ། ངའི་རྩ་བའི་བླ་མའི་གྲས་ཅིག་རེད། ཞེ་དྲག་ཡག་པོ་རེད། བསམ་གྱིས་མི་ཁྱབ་པ་རེད། དེ་ཨ་ནི་ངས་ཅིག་དཔེ་ཆ་གི་མཚན་ཉིད་པའི་ཅིག་ཁྱད་ཆོས་རུ་ཞུས་ཅིག་ཞུས་ཙ་ནས་ཨ་ནི། དགེ་བཤེས་ཚིག་གི་མེ་ཏོག་ཡིན། འབྲས་བུ་མི་འདུག་ས་མ་ཡ་ཟེར་ང་སྐོར་རྩིས་གནང་གི་ཡོད། བྱས་ཙང་ང་ཚོས་དེ་འདྲ་བཟོ་འདྲ་བྱས་ན་ཡང་། ཐོས་དོན་ཇི་ལྟར་ཐོས་པའི་དོན་ལ་རིག་པ་ཞེས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཟེར་ནས་སེམས་ཅན་གསུངས་པ་ནང་བཞིན། འོ་ད་ཐོས་བསམ་སྒོམ་པ་ཡ་མ་བྲལ་བ་ཞིག་འདུག་སོང་ན་ཨེ་ནི་སངས་རྒྱས་པའི་ཆོས་ཀྱི་ཨེ་ནི་སྟོང་པ་ཉིད་ཀྱི་ལྟ་བ་དེ་ཚོ་གྲས་དེ་གྲོགས་ཅིག་ཤི་ནས་ཁ་ཡོང་གི་འདུག་ག། དེ་དཔེ་གལ་ཆེན་པོ་རེད་ཤག། ཤ་ཚིག་ཙམ་སྒང་ནས་ཕྱིན་པ་ཡིན་ན། ཁོ་རྟགས་གསལ་གཏོང་ཡག་བཟོ་འདྲ་ཅིག་དང་ཅིག་ཁྱབ་མ་ཁྱབ་བརྩི་ཡག་བཟོ་འདྲ་དེ་རྐྱང་རྐྱང་སྒང་ནས་ཕྱིན་པ་ཡིན་ན་ཞེ་དྲག་ཡང་ཁོ་ནུས་པ་ཐོན་གྱི་མ་རེད། ས་དེ་འདྲ་ཡིན་དུས་གང་ལྟར། ཐོས་པའི་དོན་ལ་ཡང་ནས་ཡང་དུ་དཔྱད་པ་བྱས། བསམ་བྱུང་གི་ཐོས་བྱུང་གི་ཤེས་རབ་ཙམ་ལ་མ་བཞག་པ་བྱས། བསམ་བྱུང་གི་ཤེས་རབ་ཀྱི་དཔེ་ངེས་པ་ཐོབ་བསྡད་པ་བྱས། བསམ་བྱུང་གི་ཨེ་ནི་ཤེས་རབ་ཀྱི་སེམས་ལ་དཔེ་ངེས་པ་ཐོབ་བསྡད་པ་དེ་ལ་ཨེ་ནི་ཡང་ནས་ཡང་དུ་ཕར་གོམས་འདྲིས་བསྟེན་ཡོང་དུས་ཙ་ནས་ཨེ་ནི་ཉམས་མྱོང་སྐྱེ་ཡོང་ཡ་ཅིག་རེད་བ། ས་དེ་འདྲ་ཡིན་དུས་ཁོང་རང་ཚོ་ཐོས་བསམ་སྒོམ་པ་ཡ་མ་བྲལ་བ་བྱས་འདུག་སུ་འདྲ་དེ། ང་ཚོ་ད་སྤྱིར་བཏང་མི་ཆོས་ལ་དོ་སྣང་ཡོད་མཁན། ཨེ་ནི་དེའི་ནང་ཚན་ནས་ད་ཆོས་སྡེ་ཁག་དེ་ཡིན་དེ། འོ་ད་འདི་ཨེ་ནི་ཐུགས་ལ་བཅངས། ང་རའི་ངོས་ནས་ཆ་བཞག་ནས་ཧ་ལམ་ནམ་རྒྱུན་སྤོབས་པ་ཏོག་ཙམ་ཡོང་གི་ཡོད། དེ་རྗེ་རིན་པོ་ཆེས་གསུངས་པ་ནང་བཞིན། སྟོན་དེ་རྗེས་སུ་རབ་ཏུ་བྱུང་གྱུར་ཞིང་། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས་ཟེར་ཏེ། ང་རའི་དེ་ལ་ག་ཚོད་ད་ཡིད་སྨོན་རུ་བྱས་བྱས། ཟེར་འདུག་སེ་འགྲོ་བསྡད་ཀྱི་ཡོད། ཟེར་འདི་ཕྱིན་པའི་ལག་རྗེས་ཁོ་ལ་ཨ་ནི་སེམས་ལྷོད་ལྷོད་སེམས་སྐྱིད་པ་བག་ཕེབས་པ་ཨ་ནི་ལུས་པོ་བདེ་ཡོང་བསྡད་ཀྱི་འདུག་ག། བྱས་ཙང་ཆོས་གྲོགས་ཁྱེད་རང་ཚང་མ་ལ་འདི་དགོངས་པ་བཞེས་ཨ་ནི་ཧུར་ཐག་གནང་ཤོག་ཨ། ཨ་ནི་ཧི་མ་ལ་ཡའི་རི་རྒྱུད་དེ་ཡི་དེ་འོ་ད་ཅིག་ཆོ་ག་འདོན་དེ་ཨ་རུ་ཙམ་ལ་ཆོག་ཤེས་བྱས་ནས་མི་སྡོད་པར་འོ་ད་གཞུང་ཆེན་དེ་ཡི་དེ་མང་ཙམ་གཟིགས་ཐུབ་ན་ཕན་ཐོགས་ཞེ་དྲག་ཡོད་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་དེ་རིགས་ཨ་ད་བར་དུ་དངོས་གནས་ཅིག་ད་གདན་ས་ཁག་ལ་གྲྭ་རྒྱུན་མང་པོ་སླེབས་བྱས་ཕན་ཐོགས་ཞེ་པོ་བྱུང་སོང་། ཨེ་འདི་ནས་དེ་ད་རེས་ཨ་ད་ཞུ་ཡ་གཅིག་ལ་འདི་བཤད་སྙིང་འདོད་སོང་། ད་ཨ་ད་དེ་ནད་ཡམས་ཅིག་ཅིག་འཛམ་བུ་གླིང་ག་ས་ག་ལ་ད་ཅིག་དེ་དཔེ་ཛ་དྲག་རུ་ཆགས་བསྡད་འདུག་ག། ས་ད་དེ་ཚོའི་ཐོག་ལ་ཅིག་ཨ་ད་བར་དུ་ཅིག་ཕ་གི་ཅིག་ཅིག་ཚན་རིག་མཁས་དབང་ད་ག་ནང་བཞིན་ལྷག་པར་དུ་ཁ་ཡོད་ལག་ཡོད་ཀྱི་ཨ་ནི་ཅིག་ནད་པ་ལ་ལྟ་རྟོག་བྱེད་མཁན་གྱི་ཅིག་ཨེམ་ཆི་ཁག་ཨ་ནི་ནར་སི་ཅིག་དེ་ཚོའི་གྲས་ད་ཁ་ཤས་བས་སོ་སོའི་བས་སྲོག་འགྲོ་ཡ་འདྲ་བྱུང་བ་རེད། རྗེས་སུ་ཡི་རང་ཡོད། བྱས་དངོས་གནས་དྲང་གནས་ཀྱི་ད་འཛམ་བུ་གླིང་འདི་སྒང་ལ་དམིགས་བསལ་གྱི་ད་ནད་ཡམས་ཅིག་སླེབས་བསྡད་པ་དེ་ཅིག་ཚང་མས་མི་ཁུར་བླང་གི་ཡོད་རེད་ལ། ཨ་ནི་ལྷག་པར་དུ་ཡང་ཅིག་སྨན་པ་དང་སྨན་གཡོག་དེ་ཚོ་གྲས་ཅིག་ཧུར་ཐག་པ་དང་རྣམ་པ་དེ་རྗེས་སུ་ཡི་རང་ཞུ་གི་ཡོད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་ད་དེ་འདྲའི་གི་ཅིག་ཛ་དྲག་གི་གནས་ཚུལ་ཡོང་བའི་ཁ་ཐུག་ལ་ཡིད་དཔེ་ཞུམ་བྱས་འཁུམས་བསྡད་ན་ཕན་ཡང་ཡོད་མ་རེད། ཅིག་ད་གང་ལྟར་མིའི་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། དེ་ང་ཚོ་ད་དཀའ་ངལ་དེ་མིས་མ་སེལ་ན་སུས་སེལ། ཆོས་ཀྱི་ཐོག་ནས་སྨོན་ལམ་རྒྱབ་པ་གཅིག་པོ་གིས་སེལ་ཐུབ་ཀྱི་མ་རེད། འདང་གི་ཡོད་མ་རེད། དེ་འདྲ་ཡིན་དུས་ང་རང་ཚོ་སེམས་ལ་དཔེ་སོ་སོ་ཕ་གི་སྤོབས་པ་ཡོད་པ་དང་ཅིག་ལྷག་བསམ་གྱི་ཕ་གི་སྙིང་སྟོབས་བསྐྱེད་ནས་ཨ་ནི་གདོང་ལེན་གནང་ཡག་ཅིག་ཨ་ད་བར་དུ་གནང་གི་ཡོད་རེད་ལ། ད་དུང་གནང་རོགས་གནང་ཟེར་ནས་ཞུ་ཡག་ཡིན། ཨེ་ད། ད་རྒྱ་གར་ལ་ནད་ཡམས་འདི་ག་རུ་ཞིག་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ད་ཅིག་ཆོས་སྡེ་ཁག་རེད། ད་ག་ནང་བཞིན་ཅིག་ད་ཅིག་དགོན་པ་ཆེ་ཆུང་ཨ་ནི་མི་མང་ཅིག་འདུ་འཛོམས་ཡོད་ཚང་མ་ལོག་གི་ཅིག་ད་ཨ་ད་དེ་ནད་ཡམས་ཀྱི་ཆེད་དུ་དམིགས་ནས་འོ་ཕ་གི་ཨ་ནི་སྨན་བླའི་གཟུངས་སྔགས་བགྲང་ཡག་རོ། ད་ག་ནང་བཞིན་གྱི་ཨ་ནི་སྒྲོལ་མའི་གཟུངས་སྔགས་ཨ་ནི་བསག་ཡག་རོ། དེ་འདྲའི་ཨ་ནི་ད་མང་པོ་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་དེར་དེ་དེ་འདྲའི་ལུང་ཅིག་ཨ་ནི་བྱེད་རོགས་གྱིས་ཟེར་ནས་ཡང་ང་དེ་འདྲའི་ངོ་ཤེས་པ་དེ་འདྲའི་བཤད་མཁན་བྱུང་། བྱས་ཙང་ད་སྔོན་ལ་ང་རང་ཚོ་ད་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་རེད། དེ་འདྲ་ཡིན་དུས་ཙང་ནས་ཐུབ་པའི་མཚན་སྔགས་ཨོཾ་མུ་ནེ་མུ་ནེ་མ་མུ་ནེ་སྭཱ་ཧཱ་ཟེར་ད་དེ་ཐུབ་པའི་མཚན་སྔགས་རེད། ད་དེ་ནས་མར་ཨ་ནི་སྨན་བླའི་གཟུངས་སྔགས་ཡང་ཁོ་རང་དམིགས་བསལ་གྱི་དཔེ་ནད་ཀྱི་ཆེད་དུ་དེ་ཡིན་དུས་ཙང་ནས། ཨོཾ་ནོ་བྷ་ག་ཝ་ཏ་བྷེ་ཀ་ཨོཾ་ནོ་བྷ་ག་ཝ་ཏ་བྷེ་ཀ་ཛ་གུ་རུ་བ་ཏ་ཨ་ར་ཧ་ཏ་སེ་ནམ་ཏེ་ཏ་ཨོཾ་བྷེ་ཀ་ཛ་བྷེ་ཀ་ཛ་མ་བྷེ་ཀ་ཛ་རང་ཚོ་ས་མུ་ག་ཏེ་སྭཱ་ཧཱ་ཟེར་དེ་སྨན་བླའི་གཟུངས་སྔགས་དེ་བྱས། ད་དེ་ནས་ཨ་ནི་ང་རང་ཚོ་ད་ཕྱོགས་གཅིག་ནས་མི་སྙིང་རྗེ་ལྷ་རེད། གཉིས་ནས་བོད་གངས་ཅན་གྱི་ལྗོངས་ཀྱི་ལྷ་སྐལ་རེད། ས་དེ་འདྲ་ཡིན་དུས་ཚང་མས་ད་མ་ཎི་བགྲང་གི་ཡོད་རེད་ལ། ཨ་ནི་ མ་ཎི་ཡིན་ད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར། ད་དེ་ནས་དེ་གདན་ས་ཚོ་ཨ་ནི་དམིགས་བརྩེ་མ་ད་ནམ་རྒྱུན་འདོན་གྱི་ཡོད་རེད་ལ། ཨ་ནི་དམིགས་བརྩེ་མའི་ལུང་ཡིན་ད། དམིགས་མེད་བརྩེ་བས་བདེ་ཆེན་འདྲེན་མཛད། དྲི་མེད་མཁྱེན་པ་མངོན་བྱུང་བའི། གང་ཕྱིར་མཁས་པའི་གཙུག་ཏུ་བཀུར། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་བརྩེ་མ་བཞི་སྐོར་དེ་འདྲ་ཞིག་བྱས། དེ་ནས་ནི་དེ་རིས་སུ་མ་ཆད་པའི་ད་ང་ཚོ་ཅིག་ཧི་མ་ལ་ཡའི་རི་རྒྱུད་དང་བོད་གངས་ཅན་ལྗོངས་ཚང་མ་ལ། ཨ་ནི་མཁན་སློབ་ཆོས་གསུམ་ཟེར་ནས་བོད་ལ་ཡང་སངས་རྒྱས་ཀྱི་བསྟན་པ་དེ་འདྲ་ཞིག་ད་ཚུགས་ཡག་གི་མཁན་ཆེན་ཞི་བ་འཚོའི་ཐུགས་ཁུར་གཙོ་བོ་བཞེས། དེའི་འགལ་རྐྱེན་སེལ་ཡག་དེ་སློབ་དཔོན་ཐུགས་རྗེ་ཅན་གྱིས་གནང་བྱས། དེ་འདྲ་ཡིན་དུས་བཛྲ་གུ་རུ་དེའི་ལུང་ཅིག་ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་བཛྲ་གུ་རུ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ད་དེ་ནས་ནི་སྒྲོལ་མའི་གཟུངས་སྔགས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 འོ་ད་ཁྱེད་རང་ཚང་མ་ལོག་དེ་ཨེ་ནི་ད་གིན་གོང་དུ་བཤད་མ་ཐག་པ་ནང་བཞིན་གྱི་གཅིག་གི་བྱང་ཆུབ་ཀྱི་སེམས་དང་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེ་འདྲའི་གི་ཟིན་པ་བྱས། ཨེ་ནི་ལྷ་ཡི་ང་རྒྱལ་དང་གསལ་སྣང་ཡོད་པ་བྱུང་ན་ཨེ་ནི་ཕུན་སུམ་ཚོགས་པ་རེད། ད་དེ་འདྲའི་གི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཞེ་དྲག་གི་མེད་པ་ཨེ་ནི་ལྷ་ཡི་ཅིག་ང་རྒྱལ་དང་གསལ་སྣང་བསྒོམ་པ་ཙམ་གྱིས་ད་ག་ཚོད་ཀྱི་ནུས་པ་ཐོན་ཐུབ་ཡ་ཁག་པོ་རེད། ས་དེ་འདྲ་ཡིན་དུས་ད་གིན་ཡང་ད་བཤད་མ་ཐག་པའི་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས། ལྷག་པར་བྱང་ཆུབ་ཀྱི་སེམས་བསམ་བློ་ཤུགས་ཆེན་པོ་བཏང་ནས་དེ་ནས་ཨེ་ནི་མ་ཎི་དང་སྨན་བླའི་གཟུངས་སྔགས་དང་བཛྲ་གུ་རུ། ཨེ་ནི་སྒྲོལ་མའི་གཟུངས་སྔགས་ཚོའི་གྲས་ཨེ་ནི་ཁྱེད་རང་ཚོ་སྤྱི་རིམ་རང་བྱས་ནས་མཉམ་དུ་ལ་བསགས་ཀྱི་ཡིན་ནའི་ཕན་ཐོགས་ཞེ་དྲག་ཡོད་རེད། ཡང་སྒེར་གྱི་སོ་སོ་བྱས་ནས་བོད་ཀྱི་བསགས་ཀྱི་ཡིན་ནའི་ཕན་ཐོགས་ཡོད་རེད། འདུག་སེ་གནང་ཤོག་ཨ། ད་ག་ཡིན། གཞན་ཚང་མ་རོགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདིར་རིམས་ནད་ཡོང་བསྡད་པ་དང་འདི་ཅིག་གི་ཨེ་ནི་དགེ་བའི་སྐུལ་མ་ལ་འགྲོ་ཡག་གི་རེ་བ་ཡོད་རེད་ཤེས་སོང་། ས་ད་ངས་ཐར་པ་དང་ཐམས་ཅད་མཁྱེན་པའི་བསམ་བློ་ཞིག་མ་འཁོར་ནས་ད་ནད་ཡམས་ལ་ཡ་ཞེད་ནས་གཟུངས་སྔགས་ཚིག་བགྲང་ཡག་དང་ཅིག་ཨེ་ནི་མི་འདྲ་མི་འདྲ་ཐུག་བྱས་ཨེ་ནི་བས་ངག་འཁྱལ་ཞེ་པོ་ཅིག་བཤད་དེ་དེ་ཏོག་ཙམ་ཉུང་རུ་གཏོང་ཡག་རུ་ད་ཁོ་ཡ་དགེ་བའི་སྐུལ་མའི་བཟོ་ཞིག་འདུག་ག་ས་འདུག་སེ་གནང་ཤོག་ཨ། གཞན་ད་ག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་ཞུ་གི་ཡིན། ཡ།